No chance. པོ་རོ་ཙི་ག་ཏ་ན་ཏ་ནི་རོ། ལ་ག་ན། ལ་ག་ན་མོ། སེམས་ཅན། ལ་ག་ན། ओके, धनबाद में आगे। 4 साल। है, है, है। इधर है। कहाँ है? आप देखना चाहिए। ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། Welcome back to my channel. ད་དེ་རིང་བརྙན་ཐུང་འདི་འདི་ཆགས་འདུག་ང་ཚོ་དྷན་བཱད་ལ་མར་ཀེཊ་ད་ལྟ་ཟླ་བ་གཅིག་ལ་ང་ཚོ་ཚར་གཉིས་སི་ཊི་ཀར་ཅེ་ཀིང་བྱེད་དགོས་རེད་པ། སི་ཊི་ཀར་འདུག་པ། ང་ཚོ་ཁྲོམ་ས་གི་སི་ཊི་ཀར་འདུག་འདི་ཡ་ང་ཚོ་སི་ཊི་ཀར་འདུག་གོང་ཚད་རྒྱབ་རྒྱུ་འདི་ང་ཚོ་ཅེ་ཀིང་བྱེད་ལ་དམིགས་བསལ་གྱི་ང་ཚོ་དེ་ལ་དྷན་བཱད་ལ་ཁྲོམ་ས་དྷན་བཱད་ལ་ནི་མི་བཞི་བདམས་པ་རེད། ཨ་ནི་ཅེ་ཀིང་བྱེད་ལོ་ལྟར་རེ་བཞིན་མི་རེ་བཞི་བཞི་བདམས་དགོས་རེད། འདི་མི་བཞི་ནང་གཅིག་ང་རང་བྱས། ཨ་ནི་ངའི་རོགས་པ་ར་ཧུལ་བྱས། ཨ་ནི་བློ་བཟང་བྱས། ཨ་ནི་ཧོང་སུ་གི་ཆོས་འཕེལ་ཡོད་རེད། ང་ཚོ་བཞི་འདུག་རེད་རོ། ཨ་ནི་ཟླ་བ་གཅིག་ལ་ཚར་གཉིས་ཅེ་ཀིང་བྱེད་དགོས་རེད་ང་ཚོ་རོ། ཨ་ནི་དེ་རིང་གཅིག་ཚར་གཅིག་ཅེག་བྱས་ཡིན། ཨ་ནི་གལ་སྲིད་སི་ཊི་ཀར་མེད་པ་འདྲ་བྱས་ན་ཨ་ནི་སྒོར་མོ་20་ལེན་དགོས་རོ། འདི་སི་ཊི་ཀར་མེད་པ་འདྲ་བྱས་ན་ཨ་ནི་ཆ་ལ་དེ་སི་ཊི་ཀར་ནམ་བར་ཁྲོམ་ས་ནམ་བར་ནོར་གྱི་ཡོད་པ་འདྲ་བྱས་ན་སྒོར་མོ་50་རེད། འདི་བྱས་ཙང་ཁྲོམ་ས་གཅིག་ལ་སྐར་མ་གཅིག་གཅིག་བྱས་ནས་ཅེག་བྱེད་དགོས་རེད། ཁྲོམ་ས་གསུམ་ཡིན་ན་སྐར་མ་གསུམ། ཁྲོམ་ས་བཞི་ཡིན་ན་སྐར་མ་བཞི། འོ་འདི་རེད་རོ། དེ་རིང་ང་ཚོ་སི་ཊི་ཀར་ཅེ་ཀིང་བྱས་ཡིན། ད་ལྟ་ག་འདྲ་བྱེད་ཀྱི་འདུག་རོ། ཡ་ཡ་ད་དེ་མ་ཡིན་ཅེ་ཀིང་བྱེད་འགྲོ་རོ། དེ་རིང་ང་ཚོ་ཕ་ཆོས་ལེན་དེ་བྱས་ཡིན་པ། པོ་ཏ་ལ་ལེན་ཕ་ཆོས་དེ་བྱས་ཡིན། ཨ་ནི་སང་ཉིན་ང་ཚོ་དེ་ཆོས་ལེན་བྱས་ཡིན། ཡ་ཡ་ཨ་ནི་དེ་ཟེར་རོ་ཅི། འདུག་བྱས་ད་ཕ་ཆོས་ལེན་འགྲོ་རོ། ཕ་ཆོས་ལེན་འགྲོ་དེ་རིང་ཅེག་བྱེད། སི་ཊི་ཀར་ཅེག་བྱེད་མི་བཞི་ཡོད་རེད། མི་གཅིག་བྱེད་དུས་དོ། བློ་བཟང་། ཆོས་འཕེལ། ཚང་མ་ག་ཚོད་རེད། སྒོར་མོ་ག་ཚོད་རེད། སྒོར་མོ་20། སྒོར་མོ་20་རེད། སི་ཊི་ཀར་མེད་ན་སྒོར་མོ་20། ཨོ་ད་འདི་འདྲ་ཡང་ཡོད་ད། འདི་བོ་ལས་དེ། དང་པོ་རེ་གཅིག་རག་སོང་། མི་འདུག་རེ་གཅིག་རག་སོང་། ཨོ་ལ་ངས་ཧ་ལ་སོང་། ཨོ་ལ་ཡུ་རེད་ལེ། དེར་ལམ་སང་། ཨོ་ལ་གཅིག་ཟིན་ཚ་कहाँ है? इधर जो मिला है वो कहाँ है? स्टिकर नहीं हो, अलग। अलग रख, जा, स्टिकर नहीं मिला है वो। अंदर नहीं रहा से यार। राहुल भाई के। वो अपना खुद ऊपर आता है। टाइम हो गया सर, वही। हाँ। 3मिनट हो गया। སྐར་མ་གསུམ་ཏག་ཏག་ཆུ་ཚོད་གསུམ་སྐར་མ་གསུམ། སུ་ཊར་གཅིག་ཇུ་ཏ་གཅིག་ཇེ་ཀེ་ཊི་གཅིག་པོ་རོ་སི་ཊི་ཀར་ཏ་ན་ཏ་ནི་རོ། ད་དེ་ནས་ཐུབ་བསྟན་བ་བུ། ཐུབ་བསྟན་བ་བུ་ཁྲོམ་ས་རག་སོང་། ད་དེ་ཁྲོམ་ས་ལ་ཡ་ཅེ་ཀིང་སྐར་མ་བཞི། ཁྲོམ་ས་གཅིག་གཉིས། གསུམ། བཞི། ཆོས་འཕེལ་བོ་ནི་ཁོ་ཡ་ས་མར་ད་ཧ་རེ། བློ་བཟང་ར་ཧུལ། ཨོ་ལ་བོ་ནི་རེ་རེ་རེ་རྒྱ་ཚ་ས་ད་དེ། མི་ལ་ད་ཁོ་ཐུབ་བསྟན་བ་བུ་གི། དེ་གཅིག་བྱས། ओए जोगेन, कहाँ जा रहा है? हाँ? साला सुबह सुबह सुसु आ रहा है। ཐུབ་བསྟན་བ་བུ་གི་ད་མི་ལ་རྙིང་པ་རེད་ད། ལ་ག་ན། ལ་ག་ན་མོ། སེམས་ཅན། ལ་ག་ན། གཉིས་བཞག་གཉིས། ལ་ག་ན། ལ་ག་ན། གཉིས་སེམས་ཅན། ལ་ག་ན་རེད། གཉིས་འདུག་ཨོ། ཁོ་རེ་ད་ངས་ཐུབ་བསྟན་བ་བུ་གི་མི་ལ་ད་རྙིང་པ་རྙིང་པ་རེད་ད། ཁོ་རེ་ད་ཨ་འདྲ་རེད། ད་ཁོ་སྦྱིན་བདག་སྒོར་མོ་20་ཐར་རེ་ཟེར་ད་ལ། སྦྱིན་བདག་སྒོར་མོ་20་ཐར་རེ་ཟེར་ད་ལ་ཁོ། ལ་ག་ན་ལས་ཐར་གི་ཙམ་ཐར་གི་མ་རེད་ད་ཁོ། ད་ཁོ་ཉག་ཐུབ་བསྟན་བ་བུ་གི་མི་ལ་བུ་མོ་རེད། नाम के हो? अनामिका। अनामिका। མོ་རང་ད་ལྟ་འདི་ནས་རེད་ཁ་ད། སི་ཀིམ་ནས་རེད། दार्जिलिङ। དར་ཇི་ལིང་ཨོ། ཡུ་ཊུབ་པར་རེད་ད་ཟེར་གྱི། མོ་ཅིག་नाम के हो? नेहा। नेहा? नेहा कक्कड़। नेहा कक्कड़। हाँ, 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 पकड़ लिया, पकड़ लिया। वो छुपा रहा है नीचे। ये लगाना तो बहुत है। हाँ, और एक आ गया। ये क्या है? तुझे ये लगाना बोलते, ये दिखा दो। हम लोग आ गए ना। ये तो लगा हुआ है ना रे। हाँ। इसमें है, देखो, इसमें देखो। हम लोग लग गया। འདི་པར་རུ་དེ་རག་ར་ལག་ཤུ་འདི་པར་རུ། དོ་འདི་པར་རུ་དེ་རག་ཅང་ཟེར། འདི་ཚོར་དེ་དེ་རག་ས་ས། ངས་ཁ་ལ་ཟེར། ངས་ཁ་ལ་ཟེར། ཡ་འདུག་ཝེ། है तो है रे। यहाँ देख, एक मिल गया। टाइम भी हो गया, एक निकल गया। चलो, इधर एक मिल गया रे, देख। तुलसीन बाबू इधर एक पकड़ गया। अच्छा, देंगी। सेकंड देंगी रहा। शोल्डर देंगी रहा, शोल्डर देंगी। ये दो शोल्डर, पता नहीं। दो शोल्डर। पता है। ये लगाने बोलते हैं। लगाने। लगाने में। फाइन फोर। लाएंगे, दस नहीं। पीछे। ཤི། हमको पता है। ཤི། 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 उसने किया। C20ལ་འགྲོ་དུས་C20། C20ལ་ཤི་བབས་ཚོ། ཁོ་རང་ཐོམ་ས་རེད། ཁོ་རང་ད་ཅེ་གིན་ཅིང་ཁོ་རང་ཐོམ་ས་རེད། अंग्रेजी ལ་मैं आईफोन पहनेगा सर, ཁོ་རང་ག་ཅིག་འདུག་ཡ། समझे? आईफोन दे। अंग्रेजी क्या करते तुम यार? अपना पहनने का है क्या? बाप रे, यहाँ तो तुम दोनों सेल्फिश खींचता ना इसलिए। मारे मिला हूँ तो मेरा कोची के सेल्फिश की रहा उधर। इधर आ रहे अंग्रेजी। अंग्रेजी सामने, तू ऐसा मत कर यार, सामने ऐसा मत करो। सुबह तो रे, पूरा ही सेल्फिश की रहा। अरे देखो तुम यार। ད་ཁོ་རང་དེ་ད་ཆེན་པོ། ཧོང་སུར་ཆེན་པོ། ཁོ་རང་མི་ལ་རེ་མིང་ལ་ཨང་རེ་ཟི་རེད། सीजन ले जोर, सीजन। देखो रे इधर। सीजन ले जोर, साउथ अफ्रीका। हाँ। साउथ अफ्रीका ले जोर। सऊदी अरब या मरा। सऊदी अरब, मारे साउथ अफ्रीका। གཉིས་རག་སོང་ཟེར། གཉིས་རག་སོང་། གཉིས་རག་ཨོ། མ་དེ་ང་ག་ར་འོ་ད་བ། ཁ་སི་ཁོ་ད་བུ་མོ་དེ་གའི་སེལ་ཕི་ཞིག་ཟ། བ་ཇི་དེ་ཟེར་ད་ཅེ་གི་ཅེ། ད་ད་ད་ཇི། फोटो का है। आने से यार। फोटो मोल ला कैसे था उसका? རའུལ་བྷའི་སྐད་ཆ་ཤིག་ཤིག་ལ་ཅེ་གིན་ཡོད་ཉན་པ་ཞིག་ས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 ག་ཅིག་མིག་དང་འདི་འདི་པར་ཁ་གཡུག་བྱེད་རོགས། སི་ཊི་ཀར་ཅེག་མེད་རྒྱུ་དེ་འདྲ་ལ། ང་ཚོ་ཚང་མ་ལ་སི་ཊི་ཀར་ཡོད་པ་དེ་འདྲ་མེད་ན་སྒོར་མོ་20་20་ཕན་ཏེ། ད་ད་ལྟ་དེ་སི་ཊི་ཀར་གཉིས་མི་འདུག་སྒོར་མོ་40་ཆགས་སོང་། ཨ་ནི་དེ་འདྲ་སི་ཊི་ཀར་ནམ་བར་ནོར་སོང་ན། ནམ་བར་ནོར་སོང་ན་སྒོར་མོ་100་ཡིན་བསམ་ཟེར་བས། 50་རེད། बोल कुछ। अरे क्या दो पकड़ ले रे। वो क्या, तुम दोनों एक एक पहना के देखा। फोटो लगाए क्या? སྐར་མ་གཉིས་ཚར་སོང་། གཉིས། ཨེ་ཕོན་གཉིས། ཧོ་ཧོ། ཆེན་པོ་འདི་འདི་དེ་ཚོ་ལོག་ཐོ། ཆེན་པོ་གཉིས། ད་དེ་མི་ད་དེ་ནས་ཨ་པད་མ་རྡོ་རྗེ། ཨ་པད་མ་རྡོ་རྗེ་རང་རེད། ད་ཨ་པད་མ་རྡོ་རྗེ་ཞེ་བོན་སྐོར་སེ་ཊིང་ཆེན་པོ་ཞིག་འདུག་ཨ་པད་མ་རྡོ་རྗེ། ཨ་པད་སྐར་མ་གཉིས། ཅེ་གིན་ཞིག་ལས་ས། ཅེ་གིན་ཞིག་ལས་ས། ཡ་ཅེ་གིན་ཞིག་ཡོང་ཧ་ལས། ཨ་ནི། ཨ་ཊའི་མིང་ལྟ་བ་རུ་བས། ཊའི་མིང་སྟ་ཞིག་ས་ད་རེ་ལུས་མ་འཛིན་ཡིན། སྐར་མ་གཅིག་ཕྱིན་ཚར་སོང་ད། སྐར་མ་གཅིག་འགྲོ་ཚར་སོང་། སྐར་མ་གཅིག་མ་ལྷག་མི་འདུག་ཨ་འདི་པར་རུ་འདི་རག་དེ། ང་ཚོ་ཅི་གར་ཅེག་ཞིག་བོ་ནི་ཡེ་ས་ཟེར། ཤོབ་ནམ་བར་ཊུ་ལ་ཨ་ལས། ཝ་བོ་རེ། ཀའུན་ཊར་ཁོ་རང་མདུན་ལ་བཞག་འདུག་ཇོ་རུ་ང་སེམས་ལ་གི་འདུག་ངས་བཞག་ཡིན་གང་འདུག་ངས་བོ་ནི་བས་མ་སོང་། ཁོ་རང་མི་ལ་ཕུ་དེ་དེ་དེ། མང་གན་རེད་ད་སི་ཀིམ། ཁོ་ནི་ག་ཡ་རེད་བོད་ག་ཡ། དེ་ཁོ་ནི་མང་གན་རེད་དེ། མི་ལ་རག་རག་སུམ་ཡོད་ད། ཤ་བ་འགྲོ་སུམ། སྐར་མ་ལྟ་བས། སྐར་མ་ལྟ་སྐར་མ་ལྟ་ཨ་ཆུ་གི། རག་སོང་གཅིག་རག་སོང་། གཅིག་གཅིག་ཇེ་ཀེ་གཅིག་ཤོབ་ནམ་བར་12། ཤོབ་ནམ་བར་12། ཇེ་ཀེ་གཅིག་ཤོབ་ནམ་བར་12ལ་ཇེ་ཀེ་གཅིག་རག་སོང་། ཡོ་སྐར་མ་གཉིས། ས་དེ་ལ་སྐར་མ་གཉིས། ཤོབ་ནམ་བར་15ནི་ཤོབ་ནམ་བར་15། ང་མར་ད་བས། ཡ། ཡ། ངས་ལ་ཙང་ངས་ཚོར་འདི་ཚོ་ཉམས་པ་ཉན་ཉན་རེད། ཡ། ཁོང་ཚོ་ལུང་རི་ཡོད། ལུང་རི། ལུང་རི་ཁྲོམ་ས་རེད་དེ། ཨ་ཅེ་ཕུ་བོ། གསུམ་སེམས་སྐྱིད། ཚེ་རིང་ངེ། ཚེ་རིང་ངེ་ཅིག་ཟེར། ཡ་གཅིག་རག་ས་དེ། ཟླ་བ་གཅིག་ལ་ཐེངས་གཉིས་ཅེག་ཨིན་ཞིག་རེད་ཁོང་ཚོ། ཐེངས་གཉིས་ཅེག་ཨིན་ཞིག་སྟངས་དེ་ཡོད་ཉན་པ་རེད་འདུག་གཟའ་སྤེན་པ་ཉི་མ་ཧུར་ནས་ཚ་ར་གཟའ་ཟླ་བ་དེ་ལ་ཧུག་ལི་ལམ་ཐག་དེ་ཚོ། སྤེན་པ་ཉི་མ་སྔོ་ཅོག་དེ། སྤེན་པ་སྔོན་མོ་གཟའ་སྤེན་པ་ཉིན་མོ་དེ་ལ་ཟ་ང་ཚོ་གཉིས་ཚ་རྒྱུ་བྱོས་རོགས། ཨ་ནི་ཀ་སི་ཊ་མར་གང་ཅི་མང་ཅི་ལག་པ་འཆམ། སི་ཊི་ཀར་གང་ཅི་མང་ཅི་བྱེད་ཀྱི་འདུག་བ། འདི་ཚོ་ཊའི་མིང་དཔེ་སྡུག་ཅག་ལེགས་རེད། གཟའ་ཟླ་བ་སླེབས་ས་རེད། ཊའིམ་ཚང་སོང་ཊའིམ། ག་ཚོད་རེད། ང་གསུམ། གསུམ། ཁྱེད་བློ་བཟང་། ཁྱེད་པི་ཏེ་ཟེར། བཞི་སྤྲོ་སྤྲོ། ཚང་མས་གཅིག་ཡིན་ས་རེད། ཨོ། བཞི་དེ་རེད་ལོ། བཞི། ལོ་བཞི། ཤོབ་ནམ་བར་15། ཨོ་ད་དེ་ཧོན་ཀོ་ལེ་ག་གི། ཨ་ན་རི་དེང་མར་གེ་ཅེག་ཨིན། ས་ཐང་ངེ་ཅེག་ཆེ་དེ་ཞོ་གིན། ས་ཐང་ངེ་ཀ་མ་ཉི། ད་ཀ་རོ་ལ། ཀ་མ་ཉི་ཅེག་ཆེ་མེ་ཅེ། ཅེག་རྒྱ་མེ་ཀ་མ་ཉི་ཆ་བར་ཀེ་རྒྱ་མེ་ལོ་ས། སིམ་དོ་ཤི་མ་དོ་ཝེ། ཊའིམ་ཡ་པར་གི་ལ་མོ་གི་ད། ཁ་ནི་མེ་ང་ལྟ་ཡོད། སྐར་མ་2་ར། སྐར་མ་2། སྐར་མ་2། ངས་ཨ་ན་རི་མི་ལ་བུ་མོ་ཅིག་ཨ་ན་རི་བུ་མོ་ཅིག་ད་ལོ་གསར་བ་རེད། ཉམས་པ་ལ་མོ། གཟིག་གི་དོག་ལོག་ར་གྱོན། ཊའི་གར་གི་དོག་ལོག་ར་གྱོན་གཏོང་གི་འདུག་གཅིག་དུས་ད་ཁོ་ཨ་ན་རི་གི་རྙིང་པ་རྙིང་པ་ད་ངོ་རོ་ཚ་ག་ས། གར་རྒྱུ་ལ་དེ་རེད། ལུ་དེ་ན་ལེ་ཇི་རེད། ལུ་དེ་ན་ལེ་ཇི་རེད། གར་ཟེར། པུ་ར་གར་ཟེར་བ་ཆེ་བོ་རེད། ཡང་ར་ས་ས། སིམ་དོ་ཤ་ཀམ་སེ་ཀམ་10་ཙམ་སིམ་དོ་ཤ་གོ་མིན་ཇེས་ཀོ་དོ་ཤ། ཊའིམ་ཏག་ཏག་ཤི་མ་ཟེར་དུ་མེད། འདུག་འདུག་ཝེ། རྒྱབ་འདུག་ཝེ། རྒྱབ་འདུག་ཝེ། སྙིང་ལྡིག་ལྡིག་ལེ་ནི་ཁོ་ར། སྙིང་ལྡིག་ལྡིག་ལེ། མ་སྙིང་ལྡིག་ལྡིག་བཏང་བས། ཁོ་རང་སྙིང་ཞིག་རེད་ཅི་རེད། ཨ་ཅག་ཨ་ཅག་ཨ་ཅག་ལེ། ལ་སོ་ལྟ་ལྟ་ལ་རྒྱབ་ལྟ་ལ་ཕྱི་ལོགས་ལྟ་ལ་མོ་མ་ལྟ། དེ་ལྟ་བ་དེ་ལྟ། དེ་ལྟ་ཀ་མ་ཉི་ཚང་སོ་ལ་སྐྱིད། ཀ་མ་ཉི་ཚང་སོ་ད་ཡིན་ན། ག་ཚོད་ཟིན། རྐང་བརྒྱད། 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 རྐང་བརྒྱད་ལ་སོ་ཙམ་པ་ལ་160། རྐང་བརྒྱད། ཁྲོམ་ས་ནམ་བར་22། ད། ད་བློ་བཟང་ཁྲོམ་ས་རེད་ད། ན་ཡང་། སྦེ་ལ་ཀུ་པི་བློ་བཟང་། ད་ཁོ་ནི་ངོ་ཤེས་ཤེས་པ་རེད། ང་ཚོ་གི་ད་ལ་མོ། ལ་མོ་ཡོད་ན་མེད་ན་ཡ། འདི་གི་ལ་སོ་གི། འདི་ཐོག་རེད་ད། དེ་ནི་བློ་བཟང་ཁོ་གཉིས་ད་ཁོ་མི་ལ་གཉིས་མ་རེད་གང་ག་འདུག་ནེ་པ་ལི་ཧོ། तू नेपाली है ना? नहीं, बिहार का। ना रे, तू नेपाली हो। नहीं, छोटा लग रहा है। दो। दो, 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 दो। मारो सब। दो। दो, दो। མི་འདུག་གཅིག་ཐོན། ད་བོ་ནི་ཕོག་ཡང་དེ། ཡང་ཐོན་འདུག་ཡང་། སེ་ཀན་ཌ་ག་ཚོད། སེ་ཀན་ཌ་10་འདུག་Time up, sir. Time up. གཉིས། ཁྲོམ་ས་ལན་གཅིག་ཚར་སོང་། ཁྲོམ་ས་རྣམ་པ་39། ད་འདི་ལན་གྱི་པུ་ར་ཚར་སོང་། འདི་ལན་གྱི་ར་ཁྲོམ་ས། འདི་ལན་ཚང་མ་ཚར། ད་འདི་ནི་མ་བའི་གོ་འདུག་ད་ཧོང་སུར། ཧོང་སུར་གྱི་བའི་རྣམ་རྒྱལ་དབང་ཕྱུག་དང་པོ་མ་དང་ཨ་ཤི། ཨོ། ཅག་གི་ད་ཡང་འགོ་བཙུགས་ས། བའི་གི་ཁྲོམ་ས་ཡང་ཅག་ཤི་ཡོད་ལ་ཡང་། བའི་གི་མི་ལ་བུ་མོ་རྙིང་པ་མོ་རང་ད་རྙིང་པ་ཞུ་ད། नाम क्या है? नाम क्या है? मेरा नाम मीना। मीना है? ओहो। अब རྙིང་པ་རྙིང་པ་ད་पीछे ལོ་15་འགྲོ། 15 साल उतना चल चुका है, है ना? इधर आगे। 15 साल नहीं हुआ है। 15 साल नहीं हुआ? 15 साल से ऊपर। 20 साल हो गया। 25 साल हो गया। 25 साल? हाँ। पेंशन आने का टाइम आ गया। पेंशन आने मिल रहा है। ए सोल्जर, सोल्जर, हाँ, ए सोल्जर। हाँ। ལོ་རྙིང་པ་ཞིག་ལ་25་འགྲོ་ལོས་ཀྱི་ཧ་ལ་ནི་རེད། སེམས་ཚོར་ཡང་། Time up, time up. སྐར་མ་3་རྫོགས། Thank you so much. ཕ་ག་ལ་བའི་ད་ལ། གཅིག་དེ། གཅིག་གཅིག་མི་འདུག་ལ། ཁྲོམ་ས་རྣམ་པ་19་རེད། འདི་19། ད་འདི་ག་ཚོད་རེད། ཁྲོམ་ས་རྣམ་པ་16། ཁྲོམ་ས་རྣམ་པ་16། འདི་ཧོང་སུར་གྱི་ཨ་ཅེ་དུང་ལོ། ཨ་ད་ཇོ་ཁྲོམ་ས་རེད། ད་ཨ་ད་ཇོ་དེ་ལྟ་དེ་སི་ལེ། མི་ལག་དེ་ཚོ་སི་ཀར་ཡག་པོ་སྦྱར་དུ་མི་འདུག་ལྟ་དེ་སི་ད། མོ་རྙིང་པ་རྙིང་པ་རེད། कितना साल हो गए धनबाद में आके? 4 साल। 4 साल हो गए। बस। हम सोचे थे कि 10 साल उतना चल गया। नहीं गया हुआ है। बहुत पुराना था। मुआवजा रेट हम धनबाद के। एक मुआवजा, एक यहाँ निकल गया अभी। आ गया। पकड़ लिया रे। है, है, है। इधर है। कहाँ है? आप देखना चाहिए। हाँ, हाँ। कहाँ डाल दिया तुम? हम कहाँ कहाँ डालते हैं? बहुत चला गया। वो देखा है। बहुत चला गया। बहुत चालू है। अभी निकालना पड़ेगा। देखा है, वो देखने दे दो जरा, टाइम का बात है भाई। हाँ, तो ये ठीक है, देख लीजिए, कोई दिक्कत नहीं है। མར་ད་སི་ཀར་རོ་ཡའི་ཅང་པོ་དུ་མོ་དེལ་སྦྱར་མི་འདུག་སྦ་ཁུལ་གྱི། दिमाग है। མ་རེད། ཁོ་བལྟས་ས་བ་བལྟས་ན་བར་དོ་ཚོ་ཡོད་འགྲོ་ར། འདི་ག་ཆེ་ལ་བ་ལ། མ་རེད། མོ་ག་ཡིན་ཚོད་རེད། ད་སྐར་མ་3་ནང་ལ་རག་ནས། इसमें भी देख लीजिए, स्टिकर होगा नहीं होगा। སྐར་མ་3་3་དེ་བཞག་སྐར་མ་3་ལ་སྐར་མ་3། दो मिल गया। दो मिल गया। ये, कहाँ? ये स्टिकर नहीं है। नहीं है। མོ་རང་གི་རེད། पता है, हम इसलिए साइड में रखा हुआ। ད་འདི་ཨ་ཐི་ལེ་ཡ་ཅི་རེད། ད་ང་ཚོ་ཅི་ཅོ། ཅི་ཅོ་ཧོ་ཏོ་ཅི་ཅོ་ཐང་ནི། समोसा आ गया, चाय और समोसा। एक भी नहीं मिला ना सुनीता। नहीं मिला। छुपाया, वो तुम लोग देखा नहीं। ད་ཡག་པོ་ཐག་པོ་འདུག་མོ། एक भी नहीं मिला, हम सुनीता है, सुनीता। हाँ। पुराना वाला है। टाइम देखना रे सचिन। ओ संजय, 3 मिनट हो गया तो बस हो गया बोलना। དེ་ལས་ཕོ་གསར་ཏག་ར་རྐྱང་རྐྱང་དེ་ལས་བཞི་ལྔ་རེ་བྱེད། དེ་ལས་བ་བུ་ལ། རང་སོ། བཞི། चार को मिल गया रे। चार मिला। ག་ཚོད་དུ། བཞི་དུ་བཞི། བཞི་དུ། ཧ་ལས་ཡང་ཅི་ཐམ། चार है। हाँ, देख, पकड़ लिया। དེ་ལས་བཞི། ཨ་ནི་ང་། ད་ར་ཧུལ་རེད་ད་ར་ཧུལ། ར་ཧུལ། ད་ར་ཧུལ་ཐོབ་ད་ལས་སོ། ཤེ། ཤེ་བློ་བཟང་། ས་ཆེན་ལ། ར་ཧུལ་རེད། ལ་དེ་ནི་མི་ཤེས། ཨུལ་ཊ་དེ་དེ་རེད་ལ། ए, यहाँ देख रहे। काय उस तरफ देख रहा। मतलब हम कुछ देख रहे। राहुल भाई, तो राहुल रे। हाँ, मिलेगा। हाँ, मारता। འདི་པར་ར་ཅན་སེ་ཡོད། चेक हो गया। पकड़ने का चांसेस है। ये सब चेक किया होगा, बार बार चेक करेगा ये तो। कर दिया तो ये सब अच्छे से कर रहे हैं। चेक किया? हाँ? ये भी नहीं। अच्छा, ये देख। इसने कहा, ऐसे लो, पकड़ लिया। इस साले चेक नहीं किया रे, देख, पकड़ लिया रे। राहुल भाई का बोलो, हाँ, ये दो है ना? 2 मिनट। अभी 1 मिनट है। 1 मिनट है। ནང་ལ་ས་ཐོག་མ་འགྲོ་པུ་ར་ངོ་ད། འདི་རེད། འདི་མ་ར། ཞྭ་མོ་ཞིག་ཨ་འདི་འགྲོ་ཡ། ག་ཚོད་རེད། འདི་མ་ར། མ་ར་མ་ར། གཅིག་ནི་ཞྭ་མོ་ཞིག་འདི་རེད། ཞྭ་མོ་གཉིས། ར་སོ། ཞྭ་མོ་གཉིས། ད་འདི་ཁྲོམ་ས་དེ་རེད། ད་ངའི་ཁྲོམ་ས་རེད་ད་དེ། བུ་དར་རྒྱས་ཁྲོམ་ས་རེད་ད་དེ། བུ་དར་རྒྱས་ཁྲོམ་ས་ཤོད། གསར་ཆེན་ད། ཨོ་ཨོ་ཡ་ཡ་གསར་ཆེན། ཨ་མ་སོང་། གསར་ཆེན་ད་ཡོད་དེ། ངའི་མ་ལབ། དེ་ད་ཕ་ན། ཨ་འདི་ངའི་མི་ལབ་མོ་ན་རེ། ཨུས། ཡེ་རེ་ག་ཁྲོམ་ས་ནང་ལོགས་པོ་ར་ཊའིཊ་བྱས་ཏེ་པོ་ར། བུམ་ཏིང་མེད་དམ་མོ། ཡེ་ར། ཁྲོམ་ས་གཞན་པ་འདི་ཚོ་ཡོད་མ་རེད་ཅེས་ཟེར་བ་རུ་ལུ་ཏན་ནས་བོག་རེ་འགྲོ་ཏིང་། བུམ་ཏིང་བུམ་ཏིང་མེད། ཧབ་ཡེ་གོ་འདུག་ཡེ་བུམ་ཏིང་དང་ཡེ་བུ་མོ་ཡེ་བུ་མོ། ཡེ་བུ་མོ། ཨོའེ་ཨོ་ལ། ཧར་ད་ལབ་རྒྱ་རེ་རྒྱ་དེ་ག་ཅིག་སྐད་པོར་འདུག་ན་འདུག་ཡེ་དེ་རྒྱ། ངས་དེ་ན་མི་ལ་ཁོ་མོ་ཅིག་བྱས། མོ་མིང་ལ། ཌོ་ལི་ལེ་ཌོ་ལི། ཕུར་བུ་སྒྲོལ་མ། ཡེ་སེ་ངས་མི་ལ་ཁོ་མོ་རྙིང་པ་དེ་དེ། कम से कम करो ना, थोड़ा हाई करो यार। 4-5 साल हो चुका है। ए, सेकंड देखना, हाँ। देख रहे हैं। स्टिकर बराबर चेक किए ना? और नहीं मिलेगा ना? नहीं मिलेगा। नहीं मिलेगा, दो है। मिलेगा क्या? नहीं मिलेगा। འདི་ག་རེ། འདི་ག་རེ། ཡོར་བོ་ར་ཅེ་གིན་ཤི་ཟེར། སེ་ཀན་30་མ་ལྷག་མི་འདུག་སེ་ཀན་30་མ་ལྷག་མི་འདུག་ད་ངས་ག་ཅི་ཁྲོམ་ད་རོ། ད་པོ་ཊའིམ་ཡོད་མ་རེད། སེ་ཊིང་དེར་པོ་ར་ཁྲིད་ཐུབ་རྒྱུ་རེད་ཟེར་ད་ཚང་མ་རེད། ཡོད་དེ། དེ་ལ་མི་འདུག་ལ་ན་དེ་ལ་མི་འདུག་ལ་ན་དེ་ལ། ཨ་ཙི་ཨ་མི་འཇུ་ཁྱོད་ཁ་རེ་སེ་ཊིང་བྱེད་རེ་ཁ་རེ་ད་ཁྱོད་ཁ་རེ་ཅེ་ཀིང་བྱེད་རེ་ཁ་རེ། མི་འདུག་ལེ་ད་དེ་ཁྱོད་ཁ་རེ་ཅེ་ཀིང་བྱེད་རེ་ཁ་རེ། ད་ད་ད་དེ་ལ། ཨ་ལ་ཧ་ར་བུ་ར་རེ་ཇོར་མ་ར་རོ། ལ་ས་ད་དེ་རིང་ཉིན་མོ་གི་དེ་ལ་ཁྲོམ་ད་ཡིན། ཊའིམ་ཆ་དེ་ད་བར་ག་ཊའིམ་ད་མེད། Time up, time up. Time up, time up. ཆང་ས་ཞིག་ག་རེ། 3:15ལས་ས་ཞིག་ག་རེ། 3:15། ཨོ་ཨོ། ओ, बोला ना। बोला, इतना जोर जोर से बोला। तुमने कम बोल दिया था। 11ཡོད། 11། 10ཆགས་ཟིན་འདུག་ཨ་ནི་ངའི་ཁྲོམ་ས་རག་མ་སོང་།